སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལེ་ཚན་ཡིན། བོད་རྒྱལ་ལོ་2143བོད་ཟླ་5པའི་ཚེས་པ་10དང་ཕྱི་ལོ་2016ཟླ་བ་7པའི་ཚེས་14གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་མཁན་གུས་མོ་སྣ་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། གཟའ་ཕུར་བུའི་ཉིན་སྤྲེལ་ལོའི་སྤྲེལ་ཟླ་ཚེས་10དུས་ཆེན་དང་བསྟུན་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་རྡ་རམ་ས་ལ་ནས་ཧི་མ་ཅལ་ནང་ཁོངས་ཀྱི་གུ་རུའི་གནས་ས་མཚོ་པདྨར་ཉིན་གཉིས་རིང་ཆིབས་བསྒྱུར་མཛད་འདུག་ཁ་སང་གཟའ་ལྷག་པའི་ཉིན་མཚོ་པདྨར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་དད་ལྡན་སེར་སྐྱ་མི་མང་གིས་ཕེབས་བསུ་ཞུས་པ་དང་། ཨོ་རྒྱན་ཧེ་རུ་ཀའི་དགོན་པའི་གྲྭ་མང་གིས་དགོན་པར་གདན་འདྲེན་ཞུས་འདུག་གོང་ས་མཆོག་གིས་རྫ་དཔལ་སྤྲུལ་རིན་པོ་ཆེས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་བཤད་པའི་ཆོས་འབྲེལ་བསྩལ་འདུག་གུ་རུ་པདྨ་སམ་བྷ་ཝའི་འཁྲུངས་སྐར་ཉིན་ཏེ་སྤྲེལ་ལོའི་སྤྲེལ་ཟླ་ཚེས་10ཉིན་མཚོ་པདྨར་གོང་ས་མཆོག་གིས་རིག་འཛིན་གདུང་སྒྲུབ་ཀྱི་དབང་བསྐུར་ཡོད་པ་རེད། ཉིན་གཉིས་རིང་མཚོ་པདྨའི་ཆིབས་བསྒྱུར་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་འདུག་སྤྲེལ་ལོ་སྤྲེལ་ཟླ་ཚེས་10ནི་ལོ་12ཀྱི་ནང་ཐེངས་གཅིག་འཁེལ་གྱི་ཡོད་པ་དང་། འབྲེལ་ཡོད་དགོན་སྡེ་ཁག་གིས་བཙན་བྱོལ་དུ་རྒྱུན་མི་ཆད་པར་སྤྲེལ་ལོའི་སྤྲེལ་ཟླ་ཚེས་10སྲུང་བརྩི་ཞུ་བཞིན་པ་དང་། འདི་ལོ་དམིགས་བསལ་མཚོ་པདྨར་སྲུང་བརྩི་ཞུས་སྐབས་ས་གནས་གང་ས་ནས་དད་ལྡན་པ་སྟོང་ཕྲག་མང་པོ་འཛོམས་ཤིང་། མཚོ་པདྨའི་ཨོ་རྒྱན་ཧེ་རུ་ཀའི་དགོན་པ་དང་རྡ་རམ་ས་ལར་རྟེན་གཞི་བྱས་པའི་གནས་ཆུང་སྒྲ་དབྱངས་གླིང་གྲྭ་ཚང་ཐུན་མོང་གིས་ཆོས་ཕྱོགས་ཀྱི་དུས་ཆེན་དེ་གོ་སྒྲིག་བྱས་པ་རེད་འདུག་གཟའ་ལྷག་པའི་ཉིན་སྐུ་ཞབས་ཌེ་བིད་ཁེ་མེ་རོན་གྱི་འོས་བསྡུའི་ཐག་གཅོད་ལ་བརྩི་བཀུར་ཞུས་ཏེ་སྲིད་བློན་ནས་རྩ་དགོངས་ཞུས་པའི་རྗེས་སུ་ལྕམ་ཐེ་རི་ས་མེ་ཡིས་དབྱིན་ཡུལ་གྱི་རྒྱལ་མོའི་དྲུང་ནས་དབྱིན་ཡུལ་གྱི་སྲིད་བློན་གསར་པའི་འགན་བཞེས་ཏེ་གཞུང་གསར་པ་བཙུགས་འདུག། I have just been to Buckingham Palace, where Her Majesty the Queen has asked me to form a new government, and I accepted. འདས་པའི་ལོ་6གི་རིང་ལྕམ་མེ་ཡིས་ནང་སྲིད་བློན་ཆེན་གནང་མྱོང་ཡོད་པ་དང་། ཁོང་ནི་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་དབྱིན་ཡུལ་ཕྱིར་འཐེན་བྱེད་རྒྱུའི་ལས་འགན་དཀའ་ལས་ཅན་སྣེ་ཁྲིད་བྱེད་མཁན་གྱི་མི་སྣ་བརྟན་པོ་ཞིག་ཡིན་པར་རྒྱབ་སྐྱོར་བར་མཐོང་ཚུལ་ཡོད་པ་དང་། དུས་མཚུངས་མཱ་གྷ་རེད་ཐེ་ཆར་གྱི་རྗེས་སུ་དབྱིན་ཡུལ་གྱི་བུད་མེད་སྲིད་བློན་ཨང་གཉིས་པ་དེ་ཆགས་ཡོད་པ་རེད། འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་དབྱིན་ཡུལ་ཕྱིར་འཐེན་བྱེད་དགོས་པའི་དྲིལ་བསྒྲགས་སྣེ་ཁྲིད་བྱེད་མཁན་ལོན་ཌོན་གྲོང་ཁྱེར་གྱི་སྤྱི་ཁྱབ་ཟུར་པ་བོ་རིས་ཇོན་སན་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱས་པ་དེ་ཐག་གཅོད་ཡ་མཚན་ཅན་ཞིག་ཡིན་པ་མཐོང་ཚུལ་ཡོད་པ་དང་། སྲིད་བློན་མེ་ཡིས་ད་དུང་དབྱིན་ཡུལ་ལོགས་སུ་ཐོན་དགོས་པའི་ལངས་ཕྱོགས་འཛིན་མཁན་ཕྱི་སྲིད་དྲུང་ཆེ་ཟུར་པ་དཔལ་འབྱོར་བློན་ཆེན་དུ་བསྐོ་གཞག་བྱས་ཡོད་ཅིང་། རྙིང་ཞེན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཞིག་ལ་ཡུ་རོབ་སྤྱི་མཐུན་གྱི་ཚོགས་ཁོངས་ནས་ཕྱིར་འཐེན་བྱེད་ཆེད་གསར་དུ་བཙུགས་པའི་ལྷན་ཁང་གི་བློན་ཆེན་ལ་བསྐོ་གཞག་བྱས་ཡོད་པ་རེད། འགྲོ་ལུགས་ལྟར་གཟའ་ལྷག་པའི་ཉིན་སྐུ་ཞབས་ཌེ་བིད་ཁེ་མེ་རོན་གྲོས་ཚོགས་ནང་སྲིད་བློན་གྱི་ལན་འདེབས་གནང་རྒྱུའི་དུས་ཚོད་ལ་བཅར་ཏེ་མཐའ་མའི་ལན་འདེབས་གནང་པའི་སྐབས་སུ་གྲོས་ཚོགས་ཀྱི་འཐུས་མི་རྣམས་ཡར་བཞེངས་ཏེ་ཁོང་ལ་ཆེ་བསྟོད་ཞུས་པ་དང་། དེ་རྗེས་སྐུ་ཞབས་ཁེ་མེ་རོན་གྱིས་རྒྱལ་མོ་མཆོག་ལ་རྩ་དགོངས་ཀྱི་སྙན་ཞུ་ཕུལ་ཡོད་འདུག། བདུན་ཕྲག་གཅིག་ཙམ་གྱི་སྔོན་ལ་ཨ་རིའི་གྲོང་ཁྱེར་གཉིས་ཀྱི་ནང་མི་རིགས་ནག་པོ་གཉིས་བསད་པར། ལྷོ་ཕྱོགས་གྲོང་ཁྱེར་ཌ་ལཱས་རུ་རྔམ་སྟོན་ལས་འགུལ་སྤེལ་སྐབས་ཉེན་རྟོག་པ་ལྔ་ཚེ་སྲོག་ཤོར་བའི་དོན་རྐྱེན་བྱུང་བར་བརྟེན། གཟའ་མིག་དམར་ཉིན་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་ཨང་43པ་བུཤ་དང་སྲིད་འཛིན་གཞོན་པ་བྷའི་ཌེན། གྲོང་ཁྱེར་སྤྱི་ཁྱབ་སོགས་མཉམ་འཛོམས་ཀྱིས་དྲན་རྟེན་མཛད་སྒོ་རྒྱས་པར་ཚོགས་ཡོད་པ་རེད། གཟའ་ལྷག་པའི་ཉིན་ཚེ་སྲོག་ཤོར་བའི་གྲོང་ཁྱེར་ཌ་ལ་སི་ཉེན་རྟོག་པ་གསུམ་གྱི་ཆེད་དུ་འདས་མཆོད་ཚོགས་སར་ཉེན་རྟོག་པ་བརྒྱ་ཕྲག་མང་པོ་འཛོམས་འདུག། Was blind, but now. དེ་དང་དུས་མཚུངས་སྲིད་འཛིན་ཨོ་བྷ་མས་གཟའ་ལྷག་པའི་ཉིན་མ་འོངས་ལོ་ཟླའི་ནང་ཨ་མི་རི་ཀའི་ནང་ཉེན་རྟོག་པ་དང་སྤྱི་ཚོགས་དབར་རྙོག་དྲ་འབྱུང་ཉེན་ཡོད་རེད་ཅེས་ཚོད་དཔག་གནང་འདུག། གཟའ་ལྷག་པའི་ཕྱི་དྲོར་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཨོ་བྷ་མས་ཉེན་རྟོག་པའི་འགོ་འཛིན་དང་། མངའ་སྡེ་དང་གྲོང་ཁྱེར་གྱི་འགོ་ཁྲིད་དང་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ལྡན་ཡོད་ཞེས་པའི་ལས་འགུལ་གྱི་ཚོགས་མི་དང་མཉམ་དུ་གྲོས་མོལ་གནང་སྐབས། སྲིད་འཛིན་མཆོག་གིས་ཅོག་ཙེ་འདིའི་སྟེང་ལ་སྐད་ཆ་བཤད་མཁན་སུ་ཞིག་གིས་དཀའ་ངལ་རྣམས་མཚན་གཅིག་ལ་སེལ་ཐུབ་རྒྱུ་ཡིན་པ་བཤད་མཁན་བྱུང་མ་སོང་ལ། ང་ཚོས་བདུན་ཕྲག་འདིར་མཐོང་བའི་དཀའ་ངལ་རྣམས་ཀྱི་རྩ་བ་ནི་ལོ་བཅུ་ཕྲག་གི་སྔོན་དང་ལོ་བརྒྱ་ཕྲག་འགྲོ་བཞིན་ཡོད་ལ། རྒྱལ་ཁབ་འདིའི་ནང་རིག་གཞུང་དང་མི་རིགས་ཀྱི་གནད་དོན་ཡོད་ལ། དབུལ་ཕོངས་དང་དཀའ་ངལ་རིགས་མང་པོ་ཞིག་ཡོད་པ་རྣམས་མཚན་གཅིག་ལ་སེལ་ཐབས་མེད་ཅེས་གསུངས་འདུག། I didn't hear anybody around this table suggest that this problem is going to be solved overnight. Because the roots of the problems we saw this week date back not just decades, date back centuries. ཨ་མི་རི་ཀའི་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ལྡན་ཡོད་ཅེས་པའི་ལས་འགུལ་གྱི་ཚོགས་མི་ཞིག་གིས་ཉེན་རྟོག་གཙོ་འཛིན་དང་ཚོགས་པའི་འགོ་ཁྲིད་དང་མཉམ་དུ་སྐད་ཆ་སྦས་གསང་མེད་པར་བཤད་རྒྱུའི་གོ་སྐབས་བཟང་ཤོས་ཤིག་ཐོབ་སོང་ལ། ལས་རྩོལ་ཚོགས་པའི་ཚོགས་མི་ཚོས་འགྱུར་བ་གཏོང་དགོས་པ་ཙམ་དུ་མ་ཟད། ཁོང་ཚོར་འགལ་རྐྱེན་ཇི་འདྲ་འཕྲད་ཀྱི་ཡོད་པའི་སྐོར་བཤད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།